Yo, what's up guys? कैसे आप सभी लोग? Welcome back to another gameplay video. तो गाइस, आज हम लोग दोबारा से खेलने जा रहे हैं माइनक्राफ्ट। अगर देखो ना, कैसा होते हैं। ཨ་ནི་ད་ང་ཚོ་འགྲོ་ཡ་རེད་ད་ལྟ་འདི། ཨ་ནི་ས་ཆ་སྙིང་རྗེ་མོ་ཅིག་འགྲོ་ཡ་རེད། ཨ་ནི་ང་ཚོ་ཕར་སླེབས་ར་སྟོན་གི་འདུག་གི་ཆི་གོ། ཨ་ནི་བསོད་ནམས། You have anything to say? No. Okay. ཨ་ནི་ང་ཚོ་དཔེ་excited འདུག་ཨ་ནི་ཁོ་རང་ཧ་གོ་མ་རེད། ཁོ་རང་འགྲོ་ཡ་ཧ་གོ་མ་རེད། Let's see. ད་ང་ཚོ་འགྲོ་གི་ཡོད་ར། ཁོ་ག་རུ་གོ་ཆ་ཧ་གོ་མ་རེད། ཨ་ནི་ཕར་སླེབས་ར་སྟོན་གི་ཆི་གོ། བསོད་ནམས། ནི་ག་པར་འགྲོ་རེད། MT། MT འགྲོ་རེད། ཨེ་དེ་མེ་ཊོ་སི་ཊེ་ཤན་སླེབས་སོང་། ད་བབས་པའི་བསོད་ནམས་excited། ད་ང་ཚོ་འགྲོ་རེད་ད་རེད། ཝ་ཊར་པཱརྐ་མ་རེད། གེམ་རྩེ་འགྲོ་རེད་ཅི། ང་ཚོ་གེམ་རྩེ་འགྲོ་རེད་ནོའི་ཌ་ལ་ཡོད། ཨ་ནི་ག་རེ་ཟ། སའིཌ་ལ་སུ་ཝིམ་པུལ་ཡོད་ན་ཆུ་རྒྱག་འགྲོ་ཡིན་པ། ཨ་ནི་བསོད་ནམས་གེམ་ག་རེ་རྩེ་ཡིན་ད་རིང་། གེམ། GTA རེད། GTA། GTA་5། ད་སླེབས་སོང་། ར་ཇིབ་ཅོག་པོ་འདུག་འདི་ལ་ག་ལབ་རེད། ཨེ་སི་ཀ་ལེ་ཊར་ལབ་རེད། ཨེ་སི་ཀ་ལེ་ཊར། Yes. Yep, yep. ད་ང་ཚོ་བྷུ་ལུ་ལའིན་འགྲོ་རེད། བྷུ་ལུ་ལའིན་ནོའི་ཌ་སེག་ཊར་18། དེ་བྷུ་ལུ་ལའིན་དེ། བྷུ་ལུ་ལའིན་འགྲོ་ན་ཕུཊ་པྲིནཊ་དེ། ཕོ་ལོ་ཞུ་ཕོ་ལོ། ཕོ་ལོ་ག་ན་པ་རེད། ན་བསོད་ནམས། ད་ང་ཚོ་ག་པར་འགྲོ་རེད། ནོའི་ཌ། ནོའི་ཌ། སེག་ཊར་18་ལ་ད། ནོའི་ཌ་སེག་ཊར་18། ཡ། ནོའི་ཌ་སེག་ཊར་18་འགྲོ་རེད། ཨ་ཤེ་ལམ་མོའི་ཅིག་པོ་ད་འདི་ད། འདི་ལ་འཁྱམ་ས་ཡག་པོ་རེད། ང་ཚོ་ཐེངས་མང་པོ་འགྲོ་ས་ཡིན་པ། མོའི་ཅིག་པོ་ད། ད། ད་ད་ར་ད། ཐུང་ངུ་རེད་དེ། ཨོ་མ་གེ། ད་ད་ད། ད་ད་ཁྱེད་ཚོ་close view, close up view སྟབས་བདེ། དུ་བའི་ལ་སླེབས་ཡོང་འགྲོ་བ་དེ་དཔེ་རྫིག་པོ་གནང་། Yes, baby. ཁྱེད་ཚོ་དེ་ཆུ་རྒྱག་ལས་ནས་དེ་ལས་རེད་ཞེས་དེ། ནོའི་ཌ་སེག་ཊར་18། ཆུ་རྒྱག་ལས། ནོའི་ཌ་སེག་ཊར་18་སླེབས་སོང་། ད་དེ་ནས་དེ་ཝོལ་ཌ་ཝོན་ཌར་འགྲོ་ར། ཝོལ་ཌ་ཝོན་ཌར་ཉེ་བོ་འདུག་ཨོ་ད་ཡི་ཁོ་ཧ་གོ་མ་དེ་ད་དེ་ཁོ་ཧ་གོ་འགྲོ་གོ་འགྲོ་ཆོག་ཟེར། ཨེ་སི་ཀ་ལེ་ཊར། འདུག་ད་ཨེ་སི་ཀ་ལེ་ཊར་ནས་འགྲོ་ཡ་རེད་ང་ཚོ། ཨ་ནི་ first time. Wow, སྐྱིད་པ་ལ་བ་བ། ཕར་སླེབས་ར་སྟོན་རུ་ཆོག་ར། ཆུ་ཚོད་ག་ཚོད་འདུག་ད། ཨོ་ཆུ་ཚོད་ད་དེ་ཆུ་ཚོད་དང་པོ་ཟིན་འདུག་དེ། ཡ་ད་སྐྱིད་པོ་བཏང་ཡིན་ད། དེ་གེ་ཊི་ནམ་བར་2་ནས་ཐོན་གྱི་ཡོད། མཐོང་དང་ནོའི་ཌ་སེག་ཊར་18་རེད་འདུག་ལོ། ནོའི་ཌ་སེག་ཊར་18་ཆེ། ད་ཐོན་འགྲོ་གི་ཡོད། ད་ཕྱི་ལོགས་ནས་ཨོ་ཊོ་ནས་དེ་ཀི་ལོ་མི་ཊར་2་ཟེར་འདུག་ར། ཌིས་ཊེན་སི་ཡ། ཡང་ཡང་སྟོན་སྟོན་བྱེད་དགོས། ཨ་ནི་ངའི་བི་ཌིའོ་ནང་ཁྱོད་ཚོ་ཆུ་རྐྱལ་ས་དེ་སྣང་བ་འགྲོ་ན་མི་འདུག་ཁྱོད་ཚོ་རྗེས་ལ་མང་པོ་ཡོང་ན་འགྲིག་གི་རེད། གནམ་གཤིས་ཚ་བ་ཚ་པོ་འདུག་ཨ་ནི་ཟླ་བ་ལ་ཚར་གཉིས་དེ་ལ་ཡང་སྐྱིད་པོ་བཏང་འགྲོ་ན་ཡག་པོ་དང་ཕེ་མི་ལི་མཉམ་དུ་ང་ཚོ་སྤུ་གུ་ཁྲིད་ལེན་པ། 50་ལ་ཅལ་ཅལ། འགྲོ། བསོད་ནམས་དེ་ནས་འགྲོ་ཡོང་མ་ཡ། First time experience རོ། First time མ་རེད། མ་རེད་ཨ་རེད། Second time. Second time experience ཡ། ད་དེ་ལ་དེ་ཁོང་ཚོ། ད་ཁོང་ཚོ་དེ་ལ་དེ་འདུག་ར། རིག་ཤ་འགྲོ་འདུག་ཁྱོད་ཚོ་འགྲོ་ན་འགྲིག་གི་འདུག་སྒོར་མོ་50་བྱེད་ཀྱི་འདུག་ར། མེ་ཊོ་སི་ཊེ་ཤན་གེ་ཊི་གཉིས་པ་ནས་མར་ཐོན་པ། སེག་ཊར་18། ད་འགྲོ་རེད་Walls of Wonder ལ། ཨ་ནི་ཚ་བོ་འགྲོ་ས་རེད་ད་རིང་། ཆུ་བཏང་ཞིག་རོ། ཉོ་ཨོམ་པ་འགྲོ་ཆུ་བཏང་ཞིག་རོ། ཨ་ནི་ད་ཕར་སླེབས་རུ་སྟོན་རོ། ང་ཡི་ཕར་སི་ཊི་ཊའིམ་འགྲོ་གི་ཡོད། ཕར་ལ་འགྲོ་མྱོང་མེད། ཝ་ཊར་པཱརཀ་ང་ཀྲུང་ད་རྒྱུན་རིང་པོ་ཞིག་འགྲོ་སོ། ཨ་ནི་དེ་གི་དེ་ཆུ་མ་རེད། दिल ले सो, Walls of Wonder। यही है क्या? आगे लेके नहीं जाएगा? आगे नहीं। नहीं जा सकते क्या? अच्छा। हाँ। तो दो सनम था और। अच्छा। शो। पर जब ये। शो। ཨོ་ད་ང་ཚོ་སླེབས་སོང་། འདི་ས་ཆ་འདི་སླེབས་སོང་། World of Wonder སླེབས་སོང་། དེ་ནི་འོག་ལ་འདི་ཁ་ཏ། ཌྲིང་སི་ས་འདི་འདུག་ར་ས་ཆ། ཌྲིང་སི་ས་ཆ་ཡག་པོ་འདུག་ད་ད་ར་དེ་ལ་ཡ། ཁྱེད་ཚོ་ཆིལ་འགྲོ་བྱེད་ས་འདུག་ར། ཨ་ནི། ད་ང་རང་གི་འགྲོ་དེ་འདུག་ཟེར། ཡ་བསོད་ནམས་དེ་མ་རེད། ཨ་ན་ཤོ་ཨ་ན་ཤོ། ཁོ་འགྲོ་འདུག་གས། ཁོ་ཕར་འགྲོ་འདུག་ཌྲིང་སི་ག་ནས་ཀྱ། ཨ་ནི་ཌྲིང་སི་ཡན་པའི་ཆུ། Drinks? Drinks, drinks. Coca-Cola. Coca-Cola རེད། ཇུམ་མ་ལབ། ཨོ། དེ་དེ་ད། ཨ་ཞིང་ལྟ་དེ་ར་སིན། བསོད་ནམས་དེ་འགྲོ་ལམ་ཀ་ནས་འགྲོ། དེ་ཝའོ་མཐོང་གི་འདུག་WOW། WOW stands for Walls of Wonder. Wall of Wonders ཟེར་དུ་ Wonders, sorry. འོན་ཏེ། ད་དེ་ནས་འགྲོ་ཟེར་ར། ད་ཊི་ཀེ་ཊིང་དེ་ཚོ་ག་བ་ཅིག་གི་མེད་ཧ་གོ་མ་སོང་ད་ད་ཡ། ནང་ལོགས་འགྲོ་མིག་ལྟ། ཤོ། དེ་མཐོང་གི་འདུག་དེ་ཚོ་ཝའོ་ལབ་ནས། འོན་དེ་ནས་ཆེ། भाई टिकट कहाँ काटते हैं? अंदर है ना? ད་དེ། ཨེ་འདྲ་འདུག་རེད་ཤི་ད་ད་གིན་ཟེར། ནང་ལོགས་ལ། འདི་ལ་འདུག་ད་ཌི་རིང་སི་ཟ་ད་འདི་ཚོ་གནང་ཐབས་མི་འདུག་དེ། ཌི་རིང་སི་ཟ་ན་ཆུ་འདུག་ཇུས་འདུག་ལེགས་ཡོད་ད་ཧ། ཁྱེད་རང་ཚོ་སོ་རེ་བྱོས། རྡོབ་ཞིང་ད། ག་རེ། ཟ་ས་བཏུང་ས་ཡག་པོ་འདུག་ལོ། མཐུན་རྐྱེན་དཔེ་འཛོམས་པོ་འདུག་ལྟ་སྐོར་ཚ་བ་ཚིག་སྟེ། བསོད་ནམས་སན་སི་ཀི་རིན་བྱུང་ཡིན་པ། ད་ངས་སྟོན་འོང་ད་ང་རང་སྟོན་འོང་ར། ད་ང་རང་རོ་ནས་འདི་རུ་བསྡད། ཊི་ཀེ་ཊི་ཏོག་ཙམ་བསྡད་འདུག་ར། ཊི་ཀེ་ཊི་པ་རའི་སི་བསྡད་འདུག་ར། ཨེ་ཌལ་ཊི་ལ་སྒོར་350་བྱས་ད། ཕྲུ་གུ་ལ་སྒོར་མོ་1000། བསོད་ནམས་ཨེ་ན་ཤི་ད། ཨའི་རོན་མེན་མཐོང་སོང་ཨའི་རོན་མེན། ཨའི་རོན་མེན་གོ། ཝའོ་ཨིས་ཀི་དེ། ཨའི་རོན་མེན་འདུག་ད། དེ། ཨའི་རོན་མེན་ད་དེ། ད་ད་ད་ད། Thank you. Thank you. ཨ་ནི། ཊི་ཀེ་ཊི་དཔེ་ཚང་ག་འདུག་ར། ཁོ་ལ་སྙིང་རྗེ་སྤུ་གུ་ཅིག་དེ་རག་མ་སྐྱེ་ཊི་ཀེ་ཊི་ག་ཅིག་ལ་ན་ཁོ་ཧའིཊ་དེ་120་སེན་ཊི་མི་ཊར་གྱི་འདུག་29་སེན་ཊི་མི་ཊར། དེ་གར་ས། སྤུ་གུ་ཅིག་དེ་ཕེ་སྤྲད་འོ་བྲིས་སོ་ག་ཡོད་རུ་བ། ཨ་པུ་གར་ལས་ཉི་མ་འདི་ཡིན་ཟེར་རེད། ཨ་པུ་གར་ལས་ཡོད་ཁོ་གཉིས་ཉི་མ་ང་ཚོ་སྤོན་ཊ་སློབ་གྲྭ་ལྡི་ལི་སྤུ་གུ་འདུག་ཡ། ཞེ་རུ་ཞེ་རུ་དེ་ལ་ཆུ་རྒྱག་ཡ། དེ་མ་རེད་བསོད་ནམས་དེ་མ་རེད། ཨ་དེ་དུས་དང་ངོ་ནོ་ར། ད་ལྟད་མོ་ཡོད་རེད་ལེ་དེ་རིང་ཡ། ད་འདི་འདི་འདི། Ma'am, bag checking कराइए। འདི་ལ་བེག་ཅེག་བྱེད་དགོས་ད་ར་བྱེད། Sir, bag checking कराइए। གལ་ཆེ་ཤོས། ཊི་ཀེ་ཊི་ཊི་ཀེ་ཊི། मैम, आप भी इधर। ཨོ་ཀེ། चलो अभी। चलो। ད་དེ། འདི་ནང་ལོགས་རེད། Changing room. ངས་ཀྱི་ཕོན་ཚ་པོ་ཆགས་འདུག་ཡ། བི་ཌིའོ་པུ་ར་ཤེག་བྱེད་དེ་ས་དེ་ཡ། ང་ཚོ་དེ་གར་ས། ལོ་ཀར་རུམ་རེད་ཤག་ཆུ་གེ་སར་སླེབས་ཡོང་ཚོ་ཡ། དེ་ཆུ་ས་དེ་ཆུ་འདི་ཆུ་འདི་རོ། འགྲོ། ས་ཆ་ཁྱིམ་ཐོག་ཏུ་ངུ་ནོ་རོ། ཝ། ད་ནི་ཁོ་སྐྱིད་ད་ཅིས། ཁོ་འདི་རྒྱུག་འདུག་མི་འཇལ། བསོད་ནམས་བསོད་ནམས་ཁ་ནི་རྒྱུག་གང་ལ། གང་རྒྱུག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 ་གང་ནས་རྒྱུག་ཨ། ནས་ཡ་དེ། ཐུར་དེ་ནས་དེ། དེ་དེ་འགྲོ་དང་ཚོ། ད་རེས་ཉི་མ་ཉིན་གང་དེ་རེད་ལེ། ར་བསོད་ནམས། བསོད་ནམས། ད་རེས་ཉི་མ་ཉིན་གང་དེ་ར། དེ་ནས། ཆུ་གེ་སར་དཔེ་ཡག་པོ་འདུག་ཡ། མི་སྟོང་ཕྲག་འདི་ལས་ཤག་ད་རེས་ཝིག་ཨེན་ཌི་ར་འོན་ཏེ་ཏིས་གོང་ཆེ་ཡ་འདུག་ར། ཨ་ནི་གཞན་པ་ཝིག་ཌེ་སི་ལ་ཏིས་གོང་ཁེ་ཡ་འདུག་ར། གོང་། འདི་འདུག་རེད་ཤག་འགྲོ་འགྲོ་འགྲོ་བསོད་ནམས་འགྲོ། དེ་ཀིམ་འདུག་ར། རྩེད་མོ་རྩེ་ས་འགྲོ་ད་ཡ། ཕྲུ་གུ་ཆུང་ཆུང་རྩེད་མོ་རེད་ལེ། ད་ཕ་ཡར་ད་ཡིན་ཅེ་ཁོ་ཨེགས་པི་རི་ཡན་སི་དུ་ལེ་ཡིན་པ། ཁོ་ཞི་ཅ་ལོ་འགྲོ་ར་སུ་ན་ཡ། ནི། विराट कोहली ले। ཚ་བོ་འདུག་ད་གི་བ་རེ་ཤ་ལ། བསོད་ནམས། དཔེ་ཡག་པོ་བཏིང་འདུག་དེ་གདན་འདི་ཡོ། གཞན་པ་རྐང་པ་ཉལ་འདུག་ད། རྐང་པ་ཆག་པའི་ཤི་གཏོང་བ་འདྲ། སིའུ་དེ། དེ་ཁྱིམ་དུ། སྤུ་གུ་ཞིག་ལེན་དེ་སྤུ་གུ། མི་རྒན་པ་ད་ད་ཨ་སི། ད་དེ་སྤུ་གུ་རྩེད་མོ་རྩེ་ས་རང་རེད་ཤི་ངོ་གནང་རང་། ཉི་མ་ཏིས་ང་ཡ། ང་ཏིས་ལོ་ཆུང་བ་སྐབས་སུ་འདི་པིག་དགོས་ཡ། ད་ནི་ད་ doesn't excite me at all ལས་ཞོ་འོ་འདི་ཆ་བཞག་ནི། མི་ཞུ་རུ་གི་བ་རྒྱ་གར། མི་བཟོ་ཡ་མེད་རྒྱུ། བསོད་ནམས་ཞེ་དྲག་ཞེ་དྲག་རྫུན་མ་རྫུན་མ་ཁྲ། ཞེ་དྲག་དང་ཚ་སྐྱོ། ད་ནི་དེ་ཆུ་རྒྱས་རེད། དེ་ལ་ཡོད་ཝེབ་བཏང་མི་འདུག་ཡོད་ཝེབ་ལས་མི་འདུག་འདི་ཡོད། ཝ་ཊར་ཝེབ་ད་ང་ཚོ་དེ་ཆུ་རྩེད་མོ་རྩེ་ཡག་འགྲོ་ཡིན་པ། ཟར་ཟུར་མང་པོ། ངའི་ཕོན་དེ་དཔེ་ཚ་བོ་ཆགས་ར་བི་ཌིའོ་པུ་ར་ཤེག་བྱེད་དུ་ཨོ་ཚོ། ནའོ་ཡ། ཨུ་ག་འདྲ་འདུག་བ་རེ། ད་དེ་ང་ཚོ་དེ་ཝ་ཊར་ཝེབ་རྒྱས་ཚར་ཡིན་རོ། སྐྱེ་གོང་མེད་ཀྱི་རེད། ཞེ་སྐྱེ་དཔེ་ཚོ་ཚོ་ཡིན་རོ། ད་འགྲོ་གི་ད་རྩེད་མོ་རྩེ་ཡག་འགྲོ་གི་རྩེད་མོ་རྩེ་ཡག་ཨ། དེ་ལས་ཆེ་བ། ད་དེ་བསོད་ནམས་ཁ་ཅིག་འདུག་ཨ་ཆུ་གི་ཨ་ཙི་ཙི་ཀེ། ཨ་ལེ། ཨ་དེ་ཀུ་ཤུ་གི་ཟེར་ཟེར། དེ་ལ་ཡང་ནང་མི་དང་མང་པོ་འདུག་ར། ནས་ཤ། བསོད་ནམས་སྐྱིད་དེ་ད། ཨ་ལོག་བར་དུ་འདུག་ར། ཨ་རྒྱ་ད། ད་ཆུ་རྒྱ་ད་བ་བ་དེ་རྒྱ་ད། One, two, three. ད་འགྲོ་འགྲོ་འགྲོ། གཞན་པ་དག་འགྲོ། ད་འདི་གང་ལེན་ད་ལོག་སོ་རམ། ཡིན་པས་རེ་ཌི། मैं यहाँ से जाऊँगा, वहाँ पे बहुत आदमी है। འགྲོ་འགྲོ་འགྲོ། དེ་ནས་འགྲོ། དེ་ནས་མ་རེད། དེ་སྒང་འགྲོ། ད་ད་ད། ལ་ང་གླིང་ནས་ཡར་མར་འགྲོ་རེད། ལ་ང་གླིང་ནས་མར་གླིང་ར་བི་ཌིའོ་རྒྱག་གི་བྱེད་འོ་རེད། བསོད་ནམས། ཞིག་འདུག་ཞིག་འདུག་བསོད་ནམས་ལན་ཡུན་རིང་པོ་འདུག་ར། ཁང་པ་ཡོད་འདུག་ར། ཁང་པ་རེད། འོ་ས་དེ་ཕར་ཙུམ་ཙེ་མ་དེ་གཅིག་གི་ས་ཁང་ཕར་དེ། དེ་བ་མི་འདུག་ར། ད་འདི་ནས་མར་འཛུལ་ས་དང་སྤུ་གུ་ཆུང་ཆུང་དེ་ཚོ་ཡོང་གི་ཟེར་འདུག་ལག་པ་སྤུ་གུ་ཆེན་པོ་ཡིན་ལབ་འོར་ད། ནང་ནས་འགྲོ་གི་ཡིན་ལབ་འོར་ད། Very good ལེ། འདི་ནས་དེ་འགྲོ་ནས་ང་། ཡ། ཡ་ཚང་མ་མི་འདུག་ར། མི་འདུག་ཡ། གཞན་པ་ཚང་མ་ཡོད་འདུག་ར། ང་རང་རེད་ཤག་ག་ད་འདི་འདི་གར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 ་འདི་མ་རེད་པ། འདི་མ་རེད་ཤག་འདི་གར་འདི་གར། Oh my God, འདི་གར་རེད་ལེ། འདི་མ་རེད་ཤག་ས་ལ། यार, मजा भी नहीं आ रहा है यार। अरे, अरे। मजा नहीं आ रहा है यार, क्या है? मजा नहीं आ रहा है। क्या? मजा नहीं आ रहा है। क्या मैं तो इतना जोर से आया, सुक, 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 सुक। अब मैं क्यों नहीं करता? मेरा पैदल आया है। ཚང་མ་पैदल लेके ཤུ་ཤུ་གུ་རུ་འདུག་ང་། ངས་ཅི་ལའི་གང་ལ་ད་དེ་སྤུ་གུ་ཆེད་དུ་ར་རེད། ང་གཡོག་བཏང་དང་ཆོས་ཅེས་མི་རིགས། कोई नहीं, कोई नहीं, ད་གཞན་པ་འགྲོ། ལག་པ་འདི་བྱས། ལག་པ་གཉིས་ལ། Okay, let's go. ཨེ་ས་ཨ། ད་ལྟ་གོ་ག་ད་ཆུ་ད། བསོད་ནམས། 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 འདི་ཀིམ་ཏོག་ཞུ་འདི། འདི་ཀིམ་ཏོག་དང་སི་པིཌ་ཡོད་ག་ལི་ད། ས་ནི་ང་དང་གི་ད་ཆུ་མི་གྱུར་ཤེས་པ་རེད། ཆ་ཆུང་འདི་ན་ལོན་ལོ། ཨོ་ཀེ། ད་ད་ཡོད་སྐྱིད་པོ་བྱུང་སོང་། ཨ་ནི་དེ་གར་ས། ད་དེ་གི་བེ་ཊི་རི་དཔེ་ཚ་པོ་ཆགས་ཤག་གནམ་གཤིས་དཔེ་དྲོད་ཡོད་ར། ཨོ་ད་ད་དེ། ཨ་མ་མ། ད་སྐྱིད་པོ་འདུག་དེ། དེ་ཞི་བ་ཟེར་ལེ་འདི། Iron Man. Tony Stark. Hello, Iron Man. Nice to meet you. Iron Man. Shake नहीं कर रहा। Iron Man, hello. Iron Man གི་ལག་པ་བྲིས་མི་འདུག་ད་དེ། ཝའོ་ལེ་དུ་ར། World of Wonder. Worlds of Wonder ཡ། ས་ཆ་མིང་ཡ། དཔེ་སྐྱིད་པོ་འདུག་གས། ཨ་མ་ད་དེ་རིང་དཔེ་སྐྱིད་པོ་བྱུང་སོང་། ཁྱོད་ཚོ་མ་འོངས་པ་ལེན་ན་ཏིས་ཡ། དེ་ཆུ་ཚོད་3པ་དེ་བ་ལེན་ཏག་ཏག་བྱེད་ས་ར། ང་ཚོ་སྔ་པོ་ཞེ་པོ་ལེན་པ། ཆུ་ཚོད་ག་ཚོད་དང་པོ་དེ་བ་ལེན་པ། ཨ་མ་དྲོད་ཆེ་བ་ལ་ངས་ད་ཕོན་ད་ལས་ཀ་བྱེད་མི་གི་བྱས་བི་ཌིའོ་བཟོས་ར། བི་ཌིའོ་པུ་ར་གང་ནས་འོན་ཏེ་དྲོ་ཞེ་དྲག་བྱུང་མ་སོང་། ད་དེ་ད་དེ་འདི་རེད། Big Splash། བསོད་ནམས་ག་ཆུ་རྒྱལ་ས་ཚོར་ཀིམ་ཏོག་འདུག་ཨ་མ་ད་རེས་ད་སེ་ཊར་ཌེ་སན་ཌེ་ར་མི་ཞེ་པོ་ལས་ཤི། ད་དེ་སི་སྒུག་ས། ཉི་མ་ཏིས་མ་ལྡེམ་འགྲོ་དུས་སྐྱིད་པོ་འགྲོ་ཚེ། བསོད་ནམས། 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 ག་རེ་རྒྱུ། ཤ། བསོད་ནམས། ཞུ་ད་དེ་ང་ཚོ་རྩེད་མོ་ཚང་མ་རྩེ་ཡིན་པ་ད་རེས། དེ་སྐྱིད་པོ་བྱུང་སོང་། བསོད་ནམས། བསོད་ནམས་སླེབས་ད། དེ་ནས་སླེབས་ད། ད་འགྲོ་ཕར་འགྲོ་ཝེབ་ལྟ་འགྲོ། ལྟ་བ་ཚོ་འགྲོ་ཡ། ཝེབ་ཤོ་འགྲོ་ར་ཝེབ། ཨ་མ། ཨ་ནི་གི་དེ་ཝེབ་ན་གཅིག་མ་བཏང་ཡ་མང་པོ་ཡོད་ཟེར་དེ་གི། ཆུ་དེ། ཆུ་ཚང་མ་འབོ་སོ་རེད་ཤག་འབོ་འབོ་ཡོ། ཆུ་ཚང་མ་འབོ་སོ་ཆེ་ར། ཨ་ནི་ཚ་པོ་ཚ་པོ་རེད་ཤག་བསོད་ནམས་ཝེབ་མི་འདུག་ཡུ་ཤ། ཕར་འགྲོ། འདི་གཞན་པ་ལེ་ཛི་ཝ་ཊར་དང་ཅི་མ་འགྲོ་ག་ཨ་མ་གི། ཀེའུ་འདུག་ད། ལ་ཡོད་ཚང་ག་འདུག་ས་དེ་ང་ཚོ་ལའིན་སྒྲིག་ནས་མི་འདུག་ཆུ་ཚོད་1་འགོར་སྐད། གང་ལས་ལ་ཡ། འདི་ལེ་ཝེན་ཌར་ཀ་ལར་ཟ་འདི་ནས་ལེན་པ་འདི་སྐྱིབས་ཤོས་རེད་ཤག་ཏིང་ཏོ་ཁ་ཤས་འདུག་ཡ། བསོད་ནམས་ལ་སླར་བཏང་ཤག་འདི་ཡོད་ཀྱིམ་འདུག་ད། འདི་གང་ལི་རེད་ད། འདི་སྐྱིབས་ཤོས་རེད་ཤག་མང་པོ་འདུག་དེ་ལ་འདི་ཞབས་ཞུ་བཏང་ས་མང་པོ་འདུག་ར། ཡིན་ནའི་སྐྱིབས་ཤོས་འདི་འདིར་ཀ་ལར་འདི་ལེ་ཝེན་ཌར་ཀ་ལར་ཟ། རྗེས་མ་ཁྱོད་ཚོ་འཚང་ཁ་འགྲོ་ཡོད་ན། སླེབས་ཐུབ་ན་མི་འདུག་ཝིག་ཌེ་སི་སླེབས་ན་ཡག་པོ་འདུག་ར། ཝིག་ཨེན་ཌ་ལ་སླེབས་ན་འཚང་ཁ་མཐོང་གི་འདུག་ལའིན་ཨེ་འདྲ་མང་པོ་འདུག་རྩེད་མོ་གཅིག་རྩེ་ཆུ་ཨེ་འདྲ་མང་པོ་འགོར་གི་འདུག་འདི་ལྟར་ཨང་ས་ཀྱུ་འདི་ཡོད་ཀྱུ་ཨ་སི་ལི་ཀྱུ་འདིར་འདི་དཔེ་ཀྱུ་འདུག་ད། ལ་ཏ་སྟེ་ངའི་ཝེཊ་འདི་ཕར་བར་དུ་ཁྱི་ལེ་ར་གནམ་ཏིང་ཏིང་བུ་དུ་ཡོད་ཀོ་ད་ཁོ་ག་ལ་ཤེས་ར། བི་ཌིའོ་རྒྱལ་ར་མ་ས་ས་ནི་ཀེམ་ར་དཔེ་ཚ་བོ་ཆེ་ས་བི་ཌིའོ་པུ་ར་ལས་ཀྱི་ཆ་ཡ་ཇོ། འོན་ཏེ་འགྲོ་སོང་། ད་ག་འདྲ་ལུས་ཏེ་ཝུ་ཏེ། ཡེ་ཅི་བ། ད་གཞན་པ་སྟོན་ར། དེ་ཡག་པོ་འདུག་དེ། ཆུ་ཚོད་སྐྱེལ་ས་དཔེ་ཡག་པོ་འདུག་སམ་མར་ལ་ཡ། ཡ། ངས་ཀྱི་ཧའི་ལི་རེ་ཀོ་མེན་ཌི་བྱེད་དགོས་ཚང་མ་ལ། ཡ། བསོད་ནམས་འགྲོ། འགྲོ། ད་གཞན་པ་སྟོན་ར། བསོད་ནམས་བསོད་ནམས་ཤོག་ད་དེ་ཕར་ས། ཡང་གཞན་པ་ཞིག་ཡོད་རེད་ཡ། ང་ཚོ་གཅན་གཟན་ཡོད་ར་ད། ལགས་སོ་བི་ཌིའོ་འདུག་སུ་ཡོད་རེད། ད་མི་འདུག་དེ་ཚོ་ཕར་ལོག་ད་ཆུ་རུ་ཆེ་ནང་ལ་སྙིང་རྗེ་ཁྱི་གཅིག་པུ་བཞག་ཡོད། ང་ཚོ་བུ་མོ་དྭངས་གཙང་ནང་ལ་གཅིག་པུ་བཞག་ཡོད། ཨ་ནི་ད་དུས་ཚོད་རྒྱུན་རིང་པོ་འདུག་ཆ་དེ། དྭངས་གཙང་གི་ཨ་མ་ཡི་བཀའ་བཀྱོན་བཏང་གི་འདུག་ནང་ལ་མགྱོགས་པོ་རྒྱུགས་ལབ་ད་སྙིང་རྗེ་དྭངས་གཙང་གཅིག་པུ་ལབ་ཡོད། སྙིང་རྗེ་སྙིང་རྗེ་རོ། ང་རང་གཅིག་པུ། ཨ་མ་དཔེ་བརྩེ་བ་ཡོད་རེད། ང་ཡི་བརྩེ་བ་ཡོད་དེ་ནས་ད་ཧ་ཞོག་ད། ཨ་ནི། འདི་ཡང་ཀིམ་དོན། བསམ་ཚང་མ་མི་འདུག་ད། འདི་གི་བང་བུ་ར་འདི་ཚོ། ཁོ་ཚོ་གི་སྒོར་མོ་འདི་1500་གཅིག་སྤྲད་གི་ཡོད་ར་ཡིན་ས་བ་ར་བར་གླེང་གི་འདུག་ད་རྒྱ་གར་འདི་ཚོ་དངོས་གནས། གླེང་གི་འོ་ར་མི་འདུག་ད་སྒོར་མོ་གཅིག་གླེང་གི་འདུག་ད། མིན་སི་མི་འདུག་འདི་མེད་འདི་ཁྱི་འགྲོ་ར་སྤྲད་འོ་ར་མི་འདུག་པ་སི་ཡ། བ་བུ་རེ་འདི། འདི་ལ། ད་ཕལ་ཆེར་ངས་གཅིག་བཏང་ལོ་མ་རེད། ངས་གཅིག་བཏང་ལོ་ཕལ་ཆེར་ཕལ་ཆེར། སྙོམས་པོ་འགྲོ་གོ་སྙོམས་པོ་འགྲོ་གོ་དེ་དེ་ལ། དེ་ང་བཏང་ཚར་ཡིན་དེ་ཕལ་ཆེར་གཅིག་བཏང་ཡིན་པ། ད་ལའིན་ད་ལའིན་དགོས་གོ་ར་ཉོ་པ་ཡིན་འདྲ་རེད་ཤི། དེ་ཚོ་པུ་ར་ད་ར་སྐྱེ་གི་འདུག་ཡ། འདུག་ད་བསོད་ནམས་ཨའུ་པར་རྒྱོབ་ཤོག་པར་ལས་འདུག་ར། ལེ་ཛི་རི་ཝར་ང་ཚོ་འགྲོ་མཁན་ཁྲོམ་མ་སོ། ལེ་ཛི་པི་པལ་ཆེད་དུ་རེད་ཤག་ལས་ཇོ། ཨ་མ་ཡོད་ཚང་མ་སྤུ་ཆུང་ཆུང་ཅིག་ལུས་མི་འདུག་ད་ཚང་མ་དེ་འདུག་བ་བུ་རེད། སྤུ་ཆུང་ཙུམ་ཙེ་ལུས་མི་འདུག་ད་བསམ་དང་ད། འདི་གམ་ཚང་མ་ད་རེད། ཁྱིམ་ལོག་དེ་ལེ་ཛི་རི་ཝར་དེ་ཡ་དེ་རེད་ཤག་དེ་ཤག་མི་ཉོབ་ཏོ་ཚ་བོ་ཆེད་དུ་ཡ། མིང་སྐོར་ལེ་ཛི་རི་ཝར་ད་ད། གཙང་པོ་ཉོབ་ཏོ་ལ་འགྲོ། འོ་འདི། ད་ང་ཚོ་ལོག་འགྲོ་མ་རེད་ཁྱོད་རྣམས། སྐྱིད་པོ་བྱུང་ཟེར། ཨ་ནི་ང་ར་ད་སྐྱིད་པོ་དཔེ་བྱུང་ཟེར། དངོས་གནས་ཁོ་ར་ད་སྒོར་མོ་1500་གཅིག་སྤྲད་ར་ཚང་མ། ཞེ་ས་བ་ར་བར་ཟེར་ཡིན། ཁྱོད་རྣམས། ཚང་མ་འགྲོ་འགྲོ་ཡིན་ད་ཡ། ཚང་མ་འགྲོ་འགྲོ་ཡིན་རོ། ས་སྟེང་བེ་ཊི་རི་ཚ་བོ་དཔེ་ཆགས་སོང་ཕོན་གི་ཅེ། བེ་ཊི་རི་ཌྲེ་ནིང་དཔེ་ཞེ་ན་ཚོ་བྱེད་སི་གེ། ཨ་ནི། ཕོན་འཕྲོ་བརླག་འགྲོ་རུ་བྱེད་སོང་དེ་ཧིཊ་ཞེ་ན་ཚ་འགྲོ་ཡོད། ཨ་ནི། རྩེད་མོ་རྩེ་ཚང་མ་རྩེ་དཔེ་སྐྱིད་པོ་བྱུང་སོང་། ཊའིམ་སི་པེན་ཌི་བྱེད་ས་ཡག་པོ་འདུག་ཁྱིམ་ཚོ་ཡ་ས་མ། ས་མ། ས་མ་དུས་ཚོད་རེད་བ་ད་ཡོད་ན་མེད་ན་ད། གནམ་གཤིས་ཚ་བོ་ཡོད་དུས་ཡ། ད་ལྟ་དུས་སུ་གྲང་ངེ་འགྲོ་བྱེད་སྲིད་གི། དེ་སྲིད་ཡ། ཆུ་དེ་ཚོ་ཡ། གྲང་དུ་འགྲོ་ངེས་འགྲོ་བྱེད་ཡ་ཞོ་དེ་སྲིད་ཡ། ས་དེ་ང་ཚོ་ཉིན་གུང་ནས་བསྡད་དེ་ར་སྙོམས་པ་འགྲོ། འོ་དེ་ད་ནང་ལ་སྙིང་རྗེ་དྭངས་གཙང་གཅིག་པུ་བསྡད་དུས་རོ། ད་ཆུ་ཚོད་4་5་ས་དྭངས་གཙང་གཅིག་པུ་ལྷག་འདུག་ནང་། སྙིང་རྗེ་ད་མོ་རུ་འགྲོ། ཁ་ལག་དེ་ཚོ་ད་བླུགས་ནས་བཞག་ཡོད་བལྟས་ནས་ད་འགྲོ་ཡིན་ད། मायरा, मायरा देखो। Iron Man། རུམ་ལེན་པ་དེ། དེ་ལ་བེག་བཅོལ་ས་སྒོར་མོ་150་རེད་ཤག་བེག་བཅོལ་ལ། སྒོར་མོ་400་སྤྲད་འོ་དུ་ར། ཨ་ནི་སྒོར་མོ་250་ཁོང་ཚོ་རི་ཕན་ཞིག་འདུག་འདི་བྱས་ཙང་། ད་ང་ཚོ་བྱས་ཏེ། ས་ལམ་ག་བ་ཞིག་འདུག་ད། ཁོ་རུམ། ས་ལམ་གང་འགྲོ་གང་འགྲོ། 169། ང་ཚོ་ལོག་འགྲོ་ཡོད་རོ། ཝའོ་དེ་བསོད་ནམས་དོག་ལོ་རྗེས་ཟེར་ད། དེ་ནས་མར་འགྲོ་ཡ་རེད། ད་དེ་ཊི་ཀེ་ཊི་འདི་གཏོང་དོ། མར་འགྲོ་ཡོད་ཅེག་ཆིབ་དེ་ཀྱག་ཀྱག་རེད། ཨོ་ད་ང་ཚོ་ད་རེས་དཔེ་སྐྱིད་པོ་བྱུང་སོང་ཡ། ཨ་ནི་ག་ལ་བར་ད། ང་ཚོ་ཝ་ཊར་པཱག་གཅིག་པུ་ཆེད་དུ་སླེབས་ར། ཆུ་རྒྱག་གཅིག་པུ་སླེབས་ར། གཞན་པ་འདི་ལ་ཨེ་མིའུ་སི་མེན་ཊི་གི་པཱག་ཡོད། ད་འདི་ནང་ལ་ཡང་རྩེད་མོ་འདྲ་མི་འདྲ་ཡོད། རྩེད་མོ་ཞེ་དྲག་ཚོང་རེད་ཡ། འདི་ཊོར་ནེ་ཌོ། ཊོར་ནེ་ཌོ་འདུག་ད། ཊོར་ནེ་ཌོ་རའིཌ་འདུག་ད། ཡང་མང་པོ་རེད་ཡ། ཡང་གྲུ་གཟིངས་ཡར་མར་འདི་ཡར་མར་འགྲོ་མཁན་བྱོས་ཡ། འདི་བྱེད་མཁན་བྱོས་ཡ། སུ་ཝིང་བྱེད་མཁན་བྱོས་ཡ་ཡར་མར། འོ་འདི་བྱས་ཡ། ད་ལྟ་འདི་ཕྱི་ལོགས་འདི་མཐོང་སོང་། ཕོར་མུ་ལ་ཝན་བཏང་སོང་ཡ། རེ་སིང་ཀར་ཡ། འོ་འདི་མཐོང་། ཨ་ནི་ཁོ་ཚོ་འདིའི་ཊི་ཀེ་ཊི་ལ་ཧ་ཚོད་ལ་དུ་1000། སྒོར་མོ་500་ཅིག་ཐལ་བ་རིན་སོང་ཟེར། སྒོར་མོ་500་ཅིག་ཐལ་བ་རིན་ན་འདི་ཚང་མ་བཙལ་རེད་དེ། ང་ཚོ་ཆུ་ཡི་ཆེད་དུ་རང་དམིགས་ནས་ལེན་པ། ཆུ་ཆེད་དུ་རང་དམིགས་ནས་ལེན་ཡིན། སྐྱིད་པོ་དཔེ་བྱུང་སོང་། འདི་ཚོ་སྒོ་མི་འདུག་ར། གཞན་པ་ཤི་མ་ཤི་འདུག་ཡང་འདི་ནང་ལ་ཡོད་ས་རེད་ཡ། ཨ་བུ་ག་ནས་རྩེད་མོ་འདུག་ས་རེད་ཡ། མཐོང་དང་། འདི་འགྲོ་རེད་ད། འདི་སླེབས་ཚར་ན་ཁྱམས་ས་ལ་ཡག་པོ་འདུག་ད། ཁྱེད་ཚོ་ལ་ཚང་མ་ལ་རེ་ཀོ་མེན་ཌི་བྱེད་ཀྱི་ཡོད། ཕེ་མི་ལི། ཕེ་མི་ལི་ཆེད་དུ་རེད་ད་ཕེ་མི་ལི། ཡ་ཀ་པ་ལེན་དེ་འགྲིག་ཤག་ཡ། ལས་ཟེར། སེམས་ལ་ནི། ད་ཡི་ད་ཡི་བྱེད་ཚང་བ། དེ་ད་སྟོང་པ་སྟོང་རྐྱང་ད་ཊི་ཀེ་ཊི་ཀའུན་ཊར་ས་སྟེང་ག་འདྲ་བེར་འདུག་ག་འདྲ་ཚང་ག་འདུག་རོ། ས་སྟེང་གི་དཔེ་ཚང་ག་འདུག་ཡང་འདི་རྩེད་མོ་རྩེ་ས་རེད། བྷ་སི་ཀེ་ཊི་བོལ་ལེན་རེད་ཡ། ཡ་ད་ང་ཚོ་འགྲོ་དགོས་རོ། ཨན་ཕོར་ཅུ་ནེ་ཊི་ལི་ང་ཚོ་འགྲོ་དགོས་ཡོད། Next time, the next time. སྙིང་རྗེ། ས་ཆ་སྙོམས་པ་རེད། ལོ་སོ་ན་ང་ཚོ་ག་རེ་གོ། མོལ་ཚ་བོ་ཅིག་ཞིག་ཡོད་ས་རེད། མོལ་རེད་ལེ་དུ་ཡིན་ཀོལ་སེན་ཊར་དུ་རེད་ཟེར་ལེ་ཡ། BPO དུ་ཡ། འདི་ཕྱོགས་ལ་འདི་དུ་དེ། Carnival, the Great India Palace རེད་དུ་ར། Carnival Cinema། སི་ནེ་མ་དེ་ཡག་པོ་འདུག་ལྟ་ས་ཡ་ཁྱེད་ཚོ། ནང་ལོགས་ག་འདྲ་མི་ཧང་མ་རྫིག་པོ་ཡོད་ས་རེད་དེ་ལ་ཡ། ནོའི་ཌ་ཕར་སི་ཊའིམ་ལེན་ཡིན། ཕར་སི་ཊའིམ་མ་སེ་ཀེན་ཌ་ཊའིམ། ཉི་མ་ཨེ་ན་བེལ་ད་ག་ཅིག་ལེན་མྱོང་། ཨ་ལེ་ཝེབ་མོལ་དེ་འདུག་དེ་ལ་ཚ་བོ་ཚ་བོ་འདུག་ད། འདི་ནི་མ་ཡང་སི་ཀའི་སི་ཀེ་པར་དཔེ་མང་པོ་འདུག་ཨོ་ཕི་སི་རུ་གན་གི་ར། ཨོལ་རའིཊ། ད་ཕར་ལེབ་དུང་དུ་ཤོག་མ་རེད། ཕ་ནས་ཨོ་ཊོ་སྒོར་མོ་50། ཨོ་ཊོ་དང་རིག་ཤ། རིག་ཤ་ལ་སྒོར་མོ་50་སྤྲད་པ་ས་དེ་གི། ཨོ་ཊོ་ལ་སྒོར་མོ་50། ཨ་འདྲ་འདུག་རེད་ཤག་ད་ནང་ལོག་འགྲོ་ཡོད། ད་དེ་ཁོ་དེ་སུ་ཉལ་ཡོད་མ་ར། ད་གཉིད་འཕྲོ་དུ་ཤེས། ཁོ་ག་ས་ཡིན་ས་དེ་ཨོ་ཊོ་ནང་ཉལ་དེ་ཁོ་ཡོང་། ད་དེ་དེ། ཨེ་དེ་པ་ཚ་ནི་ཤེས་ཀྱང་། ཨ་ས། ཨ་ས། ཁོ་ཡི། ཨ་ས། ལོ་ལོ་ཆོ་ཆོ། སྙིང་རྗེ་ལ། ཨ་ཙི་དུ། Let's go. དགོངས་དག་དགོངས་དག་ཨ་ཕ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 ་དགོངས་དག་ནི། ཨ་ཕ་དགོངས་དག་ཨ་ཕ་དགོངས་དག་ཀུ་ཆུ་ཀུ་ཆུ། ཨ་ཕ་དགོངས་དག་ སྐུ་མདུན། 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 སྐུ་མདུན་ལེ། སྙིང་རྗེ། ཨོ་སྐུ་མདུན་ལོ། कल तो मैं चलूंगा ही नहीं देखना। སྐུ་མདུན་སྐུ་མདུན། སྐུ་མདུན་ལོ། སྙིང་རྗེ། སྙིང་རྗེ་ང་ཚོ་བེ་བི། ང་ཚོ་བེ་བི་བཏང་སོང་། སྙིང་རྗེ། སྐུ་མདུན་ལེ། སྐུ་མདུན་ལེ་སྙིང་རྗེ། ང་ཚོ་ཞུ་བ་ལུས་འདུག་ཨ་མོ་ཞུ་བ་ལུས་འདུག་ཨ་མོ། ང་ཚོ་ཁ་ཅིག་ལས་ཚ་ཚ། སྐུ་མདུན་ལེ་ཡ་ཅི། སྐུ་མདུན། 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 ཨ་ཁུ་ཆུ་ཉོ་ལོ་ལ། ཨ་ཕ་ཆུ་ཉོ་སྤྲད་ལོ། ये अभी नहीं है ना पानी, तो लेना पड़ेगा ना सोनम। क्या कॉमन सेंस वाली बात? वही तो। तू कॉमन सेंस वाली बात नहीं करते हैं कभी कभी ना। ཡ་དྭངས་ས་ཤོ། སེམས་པས་ག་ལ་སེམས་པས། སེམས་པས་བུམ་ཆུང་། སྙིང་རྗེ་ལ། གཅིག་ངུས་ཤིང་། གཅིག་ད་འཇམ་ས་ཤི་ནས་འཇམ་ས། ཤ་ཤི་ནས། སྙིང་རྗེ་ལ། ད་འགྲིགས་ད་འགྲིགས་ད་འགྲིགས། ད་མ་ངུ་ལ། ད་མ་ངུ་ལ། ཨ་ཙ་ཨ་ར། ཨ་ར་ཨ་ར། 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 ཨ་ར་ཨ་ར།